ངའི་ངོས་ནས་འདི་གཡས་གཡོན་ཡོད་དེ་ཉིད་པའི་ཁྱིམ་ཚང་རེ་རེའི་ནང་ནས་ཡང་དངོས་གནས་རྒྱུ་མེད་ན་མེད་པའི་བདེ་སྐྱིད་ཅིག་ཡོད་རེད། ཡོད་ན་ཡོད་པའི་བདེ་སྐྱིད་ཅིག་ཡོད་རེད། དེ་འདྲའི་གི་བདེ་སྐྱིད་དེ་ཁྱེད་རང་ཚོ་ནས་མྱོང་ཐུབ་རོགས་བྱས་ན་བསམ་དྲན་གྱི་ཡོད་རེད། དངོས་གནས། མ་གཏོགས་རྒྱུ་མེད་པ་ཅིག་ངས་ཡོད་པ་བཟོ་ཐུབ་ཀྱི་རེད་བསམ་ང་ག་གེ་ནུས་པ་ཡོད་མ་རེད། ཡིན་ན་ཡང་རྒྱུ་མེད་ན་མེད་པའི་ཐོག་ནས་བདེ་སྐྱིད་ཀྱི་འཚོ་བ་ཅིག་ཡོད་རེད། ཡོད་ན་ཡོད་པའི་ཐོག་ནས་བདེ་སྐྱིད་ཀྱི་འཚོ་བ་ཅིག་ཡོད་རེད། དེ་ཁྱེད་རང་ཚོ་གིས་ངའི་སྐད་ཆ་དེ་ལ་ཉན་ལག་ལེན་ལ་ཅིག་བཀལ་རོགས་བྱས་ན། ཏན་ཏན་རྒྱུ་མེད་ན་མེད་པའི་ཐོག་ནས་བདེ་སྐྱིད་ཀྱི་འཚོ་བ་ཅིག་ཤེས་རྒྱུ་ཡོད་རེད། དེ་ཤེས་རྒྱུ་ཡོད་པ་དེ་བཟོ་ཐུབ་ཀྱི་རེད། ད་ལྟ་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ལབ་པ་ནང་བཞིན་དངོས་གནས་ཁྱེད་རང་ཚོ་གི་ཕ་མ་དེ་ཚོ་ལས། ངས་ཁ་སང་གྲྭ་པ་ཚོ་ལ་ཡང་ཅིག་ཞུས་པ་ཡིན། དངོས་གནས་ང་དེ་འདྲའི་དྲན་གྱི་འདུག་དཔེར་ན་ཁྱེད་རང་ཚོ་ཁ་ཤས་རེད་པ། སོ་སོ་རང་སྣང་གང་ཤར་བྱས། ཕ་མ་གི་འདི་ལས་མ་འགྲོ་རོགས་བྱས་ན་བསམ་ས་དེ་ལས་རྒྱུགས། འདི་ལས་འགྲོ་རོགས་བྱས་ན་བྱེད་རོགས་བྱས་ན་ལྟ་རོགས་བྱེད་རོགས་བྱས་ན་བསམ་དེ་ས་དེ་ནི་འགྲོ་རོགས་མ་བྱེད་ཤི་ཤི་བྱེད། ལ་ཙ་དེ་འདྲའི་གི་མི་དེ་གི་ཕ་ཁ་ན་ནི་རེད་པ། ཁྱེད་རང་ཕ་རྒན་མ་རྒན་ཡིན་ལས་ཁྱེད་རང་བློས་སུ་པོ་བྱས་ནས་སྡོད་དུས་ཨ་ཟེར། ལ་ཁ་བྱེད་པ་ཡིན་ན་ཡང་། གང་འདྲའི་བློས་སུ་པོ། ཕ་མ་གི་སྤུ་གུ་ལ་བརྩེ་བ་མེད་པ་ཟེར་ཡ་དེ་དུས་ནམ་ཡང་ཆགས་སྲིད་མ་རེད། ཆགས་སྲིད་མེད་པ་ཡིན་ཙང་། འདི་གང་བྱས་ཡོང་ཅི་བྱས་ཡོང་། འདི་མ་འགྲོ་ཟེར་ས་དེ་ལ་འགྲོ་གི་རེད། མ་བསྡད་ཟེར་ས་དེ་ལ་བསྡད་ཀྱི་རེད། འདི་ག་འདྲ་ཅིག་བྱས་ཡོང་ན་བསམ་པའི་རྒྱུན་དུ་ལས་སེམས་ཁྲལ་གྱི་ཁང་ནས་བསྡད་ཀྱི་རེད། ཨ་ནི་བློས་བཟོས་ནས་ག་འདྲ་སེ་བསྡད་དགོས་རེད། བློས་བཟོས་ནས་བསྡད་དགོས་ཀྱི་ཡོད་ན་རང་གི་སྒོ་གསུམ་གྱི་སྤྱོད་པ་དེ་གི་ཐོག་ནས་བློས་བཟོས་ཐུབ་པ་ཅིག་བྱེད་དགོས་རེད། དངོས་གནས་སྤུ་གུ་ཁ་ཤས་ཀྱི་ཕ་མ་ལས་ལྟ་སྟངས་བྱེད་སྟངས་ལས་སྟངས་དེ་ཚོ་གི་ཐོག་ནས་ཕ་མ་ཁ་ཤས་ཀྱིས་སྤུ་གུ་འདི་ལས་ང་སེམས་ཁྲལ་ག་གེ་མེད། ང་ཤི་ན་གསོན་ན་སྤུ་གུ་འདི་གིས་ཨ་ནི་བྱ་བྱེད་ས་མེད། ཁོ་རང་ཡག་པོ་ཅིག་རེད་འགྲོ་ས་ཡོད་ཟེར་ཡ་དེ་འདྲ་འདུག་བ། དེ་འདྲ་ཅིག་དགོས་ཀྱི་རེད། དེ་འདྲ་ཅིག་ཡོད་པ་ཡིན་ན། སོ་སོ་གི་ངོས་ནས་ཁྱེད་རང་བློས་བཟོས་པོ་སྡོད་སྡོད་ཨ་ཟེར་དགོས་ཀྱི་མ་རེད་ད། སོ་སོ་གི་སྒོ་གསུམ་གྱི་སྤྱོད་པ་གི་ཐོག་ནས་ཕ་མ་ཞི་བདེ་ལྷིང་འཇགས་ཆགས་བསྡད་ཀྱི་རེད། དེ་ཡིན་གཅིག་མིན་གཉིས་ཁྱེད་རྣམ་པ་ཚོ་བསམ་གཏོང་རོགས་ཞེས་དངོས་གནས། དཔེར་ན་ཁྱེད་རང་ཚོ་ལོ་ཆུང་བ་ཚོ་གིས་སོ་སོ་ཆང་རག་འདྲ་འཐུང་ཐ་མག་འདྲ་འཐེན་བག་མ་ཆང་འདྲ་རྩེ་ཕ་ཡུལ་ལྟར་ཕ་མ་ལས། དངོས་གནས་ཉི་མ་གཅིག་གི་དུས་གསུམ་གྱི་ཟ་མ་དེ་ཡང་དེ་འདྲའི་དེ་འདྲའི་འདྲ་པོ་གཅིག་མ་གཏོགས་མེད་པ་ཅིག་དེ་འདྲའི་བྱས་དེ་ག་བྱས་པ་ཡིན་ན་དངོས་གནས་ཕངས་པོ་ཞེ་པོ་ཅིག་རེད། དཔེར་ན་ང་ཕ་ནས་ཚུར་ཡོང་བྱས་ང་ཚོ་ར་དགོན་པ་ནང་ལ་ལོ་གཅིག་ལྷག་ཙམ་མ་གཏོགས་བསྡད་མ་བཅུག་རེད། དེ་ནས་ཕ་ཡི་ཁྱིམ་པར་ཁྱིམ་ནང་བསྡད་པ་རེད། ཁྱིམ་ནང་བསྡད་པའི་སྐབས་ལ་དང་པོ་ཁོང་ཚོ་ངའི་སྲིང་མོ་དང་དེ་ཚོ་གིས་ག་རེ་བྱེད་ཀྱི་རེད་ཟེར་ན། ཚེ་ཁ་ཤས་ང་ཐོད་པ་བཟོ་གི་རེད། ཟ་མ་ཁ་ཤས་ཐོད་པ་བཟོ་གི་རེད། ངས་དེའི་སྐབས་ལ་ཚེ་ག་རེ་བཟོས་ཀྱང་འདུག་ན་ཁོ་རང་ཚོར་ག་རེ་མི་འདུག་ན་ཚང་མ་བགོ་བཤའ་བྱེད་ཀྱི་ཡོད། རྗེས་ངས་ག་རེ་ལབ་ཡིན་ཟེར་ན། ང་རང་ཚོ་བསྡད་ས་གཅིག་ལ་བསྡད་ཡོད་རེད་ཟེར། བསྡད་ས་གཅིག་ལ། ཟ་མ་ཟ་ས་གཅིག་ས་ལ་ཟ་གི་ཡོད་རེད། ཁྱེད་རང་ཚོ་ག་རེ་ཟ་གི་ཡོད་ན་ང་ལ་འདི་བྱེད་རྒྱུ་དང་། ང་རང་ཟ་གི་ཡིན་ན་ཞིམ་གི་འདུག་སེམས་བདེ་བྱེད་ཀྱི་འདུག་ཟེར། ཁྱེད་རང་ཚོ་གིས་ཁྱེད་རང་ཚོ་ལ་ཟ་རྒྱུ་མེད་པ་ཅིག་ང་ལ་ཐོད་པ་བཟོས་པ་ཡིན་ན། ང་དེ་ཟ་སྙིང་བྲོ་གི་མི་འདུག་སྟེ་སེམས་པ་ཡང་སྐྱིད་པོ་མི་འདུག་ཟེར་ངས་དེ་འདྲའི་ལབ་པ་ཡིན། ད་ལྟ་རྗེས་རེད། ད་ལོ་མང་པོ་བསྡད་པ་རེད་བ། ལོ་བཞི་ལྔ་ཅིག་བསྡད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོ་རང་ཚོ་ཟ་མ་ག་རེ་བཟོ་བ་ན་དེ་ད་རང་མཉམ་ཟ་མཉམ་འཐུང་བྱས་ནས་བསྡད་པ་ཡིན་མ་གཏོགས་ཟ་མ་གཅིག་ཐོད་པ་བཟོ་རྒྱུ་མེད། ད་ལྟ་དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་ཚོ་ཡིན་ན་ཡང་སོ་སོ་གི་ཕ་མ་སོ་སོ་གི་སྤུན་སྤུན་ཀྱག་སོ་སོ་གི་བཟའ་ཚེ་རོགས་ཟས་ཞིམ་པོ་ཁ་གང་ཟ་རྒྱུ་ཡོད་ན། དུས་ཚོད་ལ་སྤྲད་མ་ཐུབ་ན་ཡང་བགོ་བཤའ་བྱེད་ཐུབ་པ་བྱེད། དངོས་གནས་བགོ་བཤའ་བྱེད་ཐུབ་པ་བྱེད། སོ་སོ་ལས་བསླབ་པ་དང་ཐོས་པ་ཅིག་ཟ་དགོས་ཡ་ཅིག་དང་ཐོས་པ་ཅིག་གོན་དགོས་ཡ་ཅིག་དང་ཐོས་པ་ཅིག་འཐུང་དགོས་ཡ་ཅིག་དེ་མི་ཡོང་ཡ་ཅིག་དངོས་གནས། མི་དེ་གི་ག་དྲན་ཡོད་ཤེས་མ་དེ་ང་འདི་ནས་མི་གི་འཇོན་ཐང་ཁྲིད་ཅིང་འཇོན་ཐང་མི་གི་བཀའ་དེ་བའི་བཀའ་དེ་ལས་མ་བྱང་ཅིག་དེ་གཉིས་ཀྱི་དོན་ལྟར་ལ་བཙུགས་བྱུང་། ཁོ་གི་འཐེན་ཡག་གི་ཐ་མག་མི་འདྲ་འདྲ་ཅིག་འདུག་ངས་ཁོ་ལས། ཁོ་འདི་ཁྱོད་ཐ་མག་དེ་མི་འདྲ་འདྲ་ཅིག་ཡོད་ཟེར་གོང་ཆེ་པོ་མེད་འགྲོ་ཟེར་བ་ཡིན། ཤོག་གང་གཅིག་ལས། འདི་འདྲའི་ད། རྐང་20ཤོད་ད་ག་རེ་ཡོད་ཤོད་ན་དེ་འདྲའི་གི་ཤོག་གང་གཅིག་ལས། སྒོར་མོ་100རེད་ཟེར་བ་རེད། ངས་ག་རེ་ལབ་ཡིན་ཟེར་ན་ཁོ་འདི། ཁྱོད་ཉི་མ་གཅིག་ལས་ཤོག་གང་གཅིག་གི་འདང་གི་ཡོད་རེད་པས་ཟེར་བ་ཡིན་ཚེ། ཁོ་རང་སྐྱིད་པོ་ཡིན་ན་ཉི་མ་གཅིག་ཤོག་གང་གཅིག་འདང་གི་རེད་ཟེར་བ་རེད། རོགས་པ་འདྲ་པོ་དེ་འདྲ་ཡོང་ན་ཤོག་གང་གཉིས་ཙམ་འགྲོ་གི་འདུག་ཟེར་བ་རེད། གཉིས་སུ་དེ་འདྲ་འགྲོ་གི་རེད་ཟེར་བ་རེད། ངས་མི་དེར་ལབ་ཡིན། ཨ་ནི་ཁྱེད་རང་ཁོ་རེ་ཐ་མག་འཐེན་ཡ་སྐྱིད་པོ་ལས། ཉི་མ་གཅིག་ལ་སྒོར་མོ་200་300འགྲོ་སོང་བཏང་གི་ཡོད་ན། ཁྱོད་ཀྱི་ཕ་མ་རེད་སྤུན་ཀྱག་རེད་བཟའ་ཚེ་རོགས་རེད་སྤུ་གུ་རེད་དེ་ཚོ་ལ་ཉི་མ་གཅིག་ལ་འགྲོ་སོང་ག་འདྲ་བཏང་གི་ཡོད་ཟེར་བ་ཡིན། མི་དེར་ངས་ལབ་ཡིན། ང་མི་ག་རེ་ཟེར་དགོས་རེད་ངོ་མི་ཤེས་པ་དང་དེ་འདྲའི་གི་ཚོར་སྣང་ཞེ་པོ་མེད་དངོས་གནས་མེད། ཅིག་ཚང་མ་སུ་ལ་ཡིན་ན་ཡང་ཅིག་ཕན་དགོས་རེད་བསམ་སྟངས་འདྲ་བོ་ཅིག་རེད། ད་ལྟ་དེ་འདྲའི་ལབ་ཡིན་ཚེ། ཁོ་ཕ་མ་སྤུན་ཀྱག་དེ་ཚོ་ལ་ཉི་མ་གཅིག་དེ་འདྲ་བཏང་བཏང་ཡིན་ཟེར་གལ་ལབ་རྒྱུ་མི་འདུག་ངས་ག་ལབ་ཡིན་ཟེར་ན། དངོས་གནས་བྱས་ན་ངའི་བསམ་ཚུལ་ལ་བྱས་པ་ཡིན་ན་ཁྱེད་རང་ཚེ་འདི་གི་ནང་ནས། ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་དང་དྲིན་གྱིས་བསྐྱངས་པའི་ཕ་མ་གཉིས་ལ་བཀའ་དྲིན་ཆེ་མེད་ལབ་རེད། ཨ་ནི་དེ་ལས་ཟ་རྒྱུ་མེད་མཁན་གྱི་ཁྱེད་རང་ལ་ཟ་བ་ཡིན་ན་དེ་ལན་པོ་ཟེར་གལ་འདུག་བས། ཞིམ་པོ་ཟེར་གལ་འདུག་བས་ཟེར་ངས་དེ་འདྲ་ལབ་ཡིན། ད་ལྟ་དེ་འདྲ་ཡིན་པ་ཡིན་ཙང་ཁྱེད་རྣམ་པ་ཚོ་དངོས་གནས་ཕར་ཚུར་ཟ་རོགས་བྱེད། སྤྱོད་རོགས་བྱེད། དངོས་གནས་སྤྱོད་རོགས་བྱེད། དངོས་གནས་བྱས་ན་ཁྱེད་རང་ཚོ་ལོ་ཆུང་བ་ཚོ་གིས་ཟས་ཞིམ་པོ་དེ་ཕ་མ་ལ་སྤྲད་ཐོག་ལྟ་དགོས་རེད། འགྲོ་སོང་ཆེ་བ་དེ་ཕ་མ་ལ་བཏང་ཐོག་ལྟ་དགོས་རེད། དངོས་གནས་བྱས་ན། གལ་སྲིད་འགྲོ་སོང་ཆེ་བ་དེ་ཕ་མ་ལ་བཏང་ཐུབ་མེད་ན་ཡང་། རང་ལ་འགྲོ་སོང་བཏང་བ་དང་གཅིག་པ་གཅིག་ངེས་པར་དུ་བྱེད་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རྣམ་པ་ཚོ་དེ་འདྲ་གི་ཐོག་ནས་ཕ་མ་ཡོད་དེ་ཉིད་དེ་འདྲ་ཡིན་ན་ཡང་འདྲ། ཨ་ཕ་ཨ་ཞང་དེ་འདྲ་ཡོད་དེ་ཉིད་ཡིན་ན་ཡང་འདྲ། ད་ཀྱི་ཨ་མྱེས་ཟེར་ཡ་འདྲ་པོ་དེ་འདྲ་དང་ཨ་ཅེ་ཟེར་ཡ་འདྲ་པོ་དེ་འདྲ་ཡོད་དེ་ཉིད་ཡིན་མིན་ན་ཡང་འདྲ། དེ་ཚོ་ལ་ངེས་པར་དུ་དངོས་གནས་སོ་སོ་གི་ཁྱིམ་དེ་ན་ནས་བསོད་ནམས་བསགས་ས་གི་ཞིང་གཅིག་ཡོད་བསམ་པའི་ཐོག་ནས་འགན་ཡོང་ཙམ་བྱེད་རོགས་བྱེད། ཨ་ནི་དེ་ཚོ་གི་ཁར་ཉན་པོ་བྱེད་རོགས་བྱེད། དེ་འདྲའི་གཞི་དང་ཁྱེད་རང་ཚོ་དུས་ནམ་གྱི་ཚེ་ལ་དྲན་འགྲོ་གི་རེད་དེ། དྲན་པའི་ཉིན་མོ་དེ་ཉིད་འགྱོད་མི་དགོས་ཡ་ཅིག་བཟོ་རྒྱུ་ཡོད་རེད། འགྱོད་མི་དགོས་ཡ་ཅིག་མ་གཏོགས་དྲན་པའི་ཉིན་མོ་དེ་ཉིད་འགྱོད་པ་བྱེད་དེ་དགོས་མཁན་ཅིག་བྱུང་བ་ཡིན་ན་ཨ་ནི་ཚར་ཚར་བ་རེད་ད། དངོས་གནས་ཚར་བ་རེད།